བོད་མི་རིགས་འདི་ཁྲིམས་ཀྱི་ཐོག་ནས་མང་གཙོའི་སྒྲོམ་གཞི་གི་ཐོག་ནས་ཆ་ཚང་ཁ་བྲལ་ལ་མི་འགྲོ་ཡག་གི་ཐབས་ཤེས་ཤིག་ངེས་པར་དུ་བྱེད་དགོས་འདུག་ཟེར་ནས་དེ་ཤུགས་ཆེན་པོ་གསུང་མཁན་བྱུང་སོང་། ཤུགས་ཆེན་པོ་གསུང་མཁན་བྱུང་པ་ནང་བཞིན་ང་རང་ཚོ་གི་ཚོགས་ནང་ལ་དེ་ད་ག་རང་སླེབས་ཡོད་རེད། སྤྱིར་བཏང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ལ་ཡ་ཆོས་སྲིད་ཟུང་འབྲེལ་གྱི་ཚབ་ལ་ཆོས་ལུགས་རིས་མེད་ཀྱི་ཚིག་དེ་བཀོད་ཐུབ་ན་དགོངས་ནས་ཐོག་མ་བཅའ་ཁྲིམས་ཟིན་བྲིས་ནང་ལ་དེ་ཡོད་རེད་དེ་ང་ཚོ་བཀོད་ཐུབ་ཡོད་མ་རེད། ཨ་ནི་ཆོས་ལུགས་རིས་མེད་ཟེར་ཡ་དེ་དེ་རྗེས་སུ་བཅའ་ཁྲིམས་བསྐྱར་བཅོས་བྱས་ནས་བཀོད་ཐུབ་ཡོད་མ་རེད། ད་ལྟ་ཡང་ཆོས་སྲིད་ཟུང་འབྲེལ་གྱི་གནས་སྟངས་དེ་འགྲོ་བསྡད་ཡོད་རེད། ཆོས་སྲིད་ཟུང་འབྲེལ་དང་ཆོས་ལུགས་རིས་མེད་གཉིས་ཆ་ལོ་མང་གཙོའི་རིང་ལུགས་ལ་ནུབ་ཕྱོགས་པས་བལྟས་པ་ཡིན་ན། སེ་ཀུ་ལར་མེད་པ་ཡིན་ན་མང་གཙོ་ཆ་ཚང་ཡོང་གི་མ་རེད་བསམ་མཁན་གྱི་མི་ཁ་ཤས་ཡོད་རེད། ལྷག་པར་དུ་ང་ཚོ་བོད་ཀྱི་སྔན་མའི་ལམ་སྲོལ་དེ་ནུབ་ཕྱོགས་པས་བཤད་པའི་ཐིའུ་ཀ་རེ་སི། འཇིག་རྟེན་བྱེད་པ་པོའི་རྣམ་གཞག་འདོད་མཁན་གྱི་ཆབ་སྲིད་ཡིན་པའི་བཟོ་འདྲ་ཞིག་ཡོད་རེད། ད་དེ་གནས་ཚུལ་མ་ཤེས་པའི་གནས་སྟངས་ཅིག་རེད། བོད་ལ་ད་སངས་རྒྱས་ཀྱི་བསྟན་པ་དར་བ་ནས་བཟུང་སྟེ་བོད་པ་དེ་ག་དུས་ཡིན་ནའི་འཇིག་རྟེན་གྱི་བྱེད་པ་པོ་ཁས་མི་ལེན་མཁན་གྱི་མི་རིགས་ཆགས་པ་རེད་པ། ཨེ་ཐི་ཨིསི་ཊི་རེད། ཨེ་ཐི་ཨིསི་ཊི་གི་ལུང་པའི་ནང་ལོགས་ལ་ཡ་ཐིའུ་ཀ་རེ་སི་ཡོང་ཡ་ཡོད་མ་རེད། ཐིའུ་ཀ་རེ་སི་ཟེར་ཡ་དེ་ཐི་ཨིསི་ཊི་ཡིན་པ་ཆ་བཞག་ནས་འཇིག་རྟེན་བཀོད་པ་པོ་ཡོད་མཁན་ཅིག་འདོད་པ་ཡིན་པ་ཆ་བཞག་ནས་ནི་གཞི་ནས་ཐིའུ་ཀ་རེ་སི་ཡོང་བ་དེར་སེམས་ནུབ་ཕྱོགས་མང་པོས་ང་ཚོ་བོད་པའི་སྔ་མའི་ལུགས་སྲོལ་དེ་ཐིའུ་ཀ་རེ་ཊིག་ཡིན་པ་རེད་བསམ་དྲན་བསྡད་མཁན་མི་འདུག་དེ་དཔེ་གཞི་རྩ་ནས་ནོར་རེད། ཡིན་ན་ཡང་ད་ལྟའི་དཔེ་ཡར་ཐོན་ཆེ་ཤོས་སེ་ཀུ་ལར་མཐོ་ཤོས་ཡིན་བསམ་མཁན་གྱི་ཨ་རི་ལྟ་བུར་ཆ་མཚོན་པ་ཡིན་ན་ཡང་བསམ་བློའི་གཏིང་ནས་ཁོ་རང་ཚོའི་ཆོས་དང་འཇིག་རྟེན་གྱི་བྱེད་པ་པོ་བློས་བཏང་ཐུབ་ཡོད་མ་རེད། ད་དེ་བློས་བཏང་མ་ཐུབ་པའི་རྒྱུ་མཚན་རབ་དེ་ག་པར་ཐུག་པ་ཟེར་ན། ད་ཨ་རི་ནང་ལ་གལ་ཆེ་ཤོས་དེ་ག་རེ་རེད། ཨ་རི་ལུང་པའི་མི་དེ་ཚོས་རྩ་ཆེ་ཤོས་བརྩི་ཡ་དེ་ག་རེ་རེད། རྩ་ཆེ་ཤོས་བརྩི་ཡ་དེ་ཁོང་ཚོའི་དངུལ་དེ་རེད་པ། ཌོ་ལར། ཨ་རི་རྐྱང་རྐྱང་མ་རེད། བོད་པ་ཚོ་གིས་ད་རྩ་ཆེ་ཤོས་བརྩི་ཡ་ཅིག་ད་ཌོ་ལར་དེ་ཡིད་བཞིན་གྱི་ནོར་ལས་ལྷག་ཅིག་ཚེ་འདི་དང་སྐྱེ་བ་ཕྱི་མ་གཉིས་ཆ་ལ་ཐོབ་བྱ་གཙོ་བོ་རབ་དེ་ཌོ་ལར་ཡིན་བསམ་དྲན་བསྡད་མཁན་མང་པོ་ཡོང་གི་འདུག་བྱས་ཙང་ཌོ་ལར་གྱི་ད་ཁྱེད་རང་ཚོ་མང་པོའི་ཕྱག་ལ་སླེབས་ཡོད་ཀྱི་རེད། ཅིག་གཟིགས་དང་། ཌོ་ལར་གཅིག་བྱས་པའི་ཤོ་ལོར་དེའི་ནང་ལོགས་ལ་རི་མོ་ཅིག་ཡོད་རེད། རི་མོ་དེ་བང་སོ་གི་བཟོ་འདྲ་པོ། མཆོད་རྟེན་གྱི་བཟོ་འདྲ་པོ། ས་ཕག་གིས་བརྩིགས་བཞག་པའི་འདུག་སེ་ཡ། པེ་ར་མིཌ་ནང་བཞིན་ཡོད་པ་ཅིག་ཡོད་རེད། གྲུ་བཞི་ཅིག་ཡོད་རེད། གྲུ་བཞི་དེ་མགོ་ཡོད་མ་རེད། མགོ་འདུག་སེ་བཅད་བཞག་ཡོད་རེད། མགོ་ཕྲན་བུ་ཞིག་བཅད་བཞག་ཡོད་རེད། བཅད་བཞག་པ་དེའི་སྒང་ལ་ཡ་མིག་ཅིག་བྱས། ཨ་ནི་མིག་དེའི་མཐའ་ལ་ཡ་འོད་ཟེར་མང་པོ་ཡོད་པ་ཅིག་ཡོད་རེད། སེ་ནེ་ཊར་གཅིག་གིས་མི་གི་འབྲས་སྤུངས་ལ། འབྲས་སྤུངས་མ་རེད། དགའ་ལྡན་ལ་ང་ཚོ་ཉི་མ་གཅིག་ཐུག་སོང་། སེ་ནེ་ཊར་བགྲེས་པ་ཅིག་རེད། ཁྱོད་ཨ་རི་གི་ཆབ་སྲིད་ཀྱི་སྒྲོམ་གཞི་མཐར་ཐུག་པ་དེ་ཡག་པོ་ཅིག་ཤེས་ཀྱི་ཡོད་པས་ཟེར་ལབ་འདུག་ཤེས་ཀྱི་མེད་ད་ཟེར། ང་ནི་སློབ་སྦྱོང་བྱེད་རྒྱུ་མ་བྱུང་ལ་ཨ་རིའི་ཆབ་སྲིད་ཀྱི་སྒྲོམ་གཞི་ཤེས་དགོས་ཡ་གི་འདོད་པ་གང་ཡང་མེད་ཟེར། མ་རེད་མ་རེད། ཤེས་དགོས་རེད། ཁྱེད་རང་ཚོ་དེ་ཡིན་གཅིག་མིན་ཤེས་དགོས་ཟེར། ག་རེ་ཡོད་རེད་ཟེར། ལམ་སང་ཨམ་ཕྲག་ནང་ནས་ཌོ་ལར་གཅིག་གི་དེ་བཏོན་ནས། ལོར་བཏོན་ནས་བསྟན་སོང་། འདི་ག་རེ་རེད་ཟེར། དེ་ད་པེ་ར་མིཌ་བཟོ་འདྲ་ཅིག་རེད། ཨ་ནི་འདི་སྒང་འདི་ག་རེ་ཟེར། འདི་སྒང་འདི་ངས་ཤེས་ཀྱི་མེད། རི་མོ་ནང་ལ་མིག་ཅིག་འདུག་པ་ཟེར། ཨ་ནི་འོད་ཟེར་ཅིག་འདུག་པ་ཟེར། འདི་དོན་དག་དེ་ག་རེ་རེད་ཟེར་ན། ཆབ་སྲིད་ཀྱི་གནས་སྟངས་ཀྱིས་མང་ཚོགས་ཀྱི་མངོན་འདོད་ཡོངས་སུ་རྫོགས་པ་དེ་སྒྲུབ་ཐུབ་ཀྱི་མ་རེད། དེ་སྒྲུབ་མི་ཐུབ་པ་ཡིན་ཙང་། ནང་དོན་རིག་པ། ད་ནང་དོན་རིག་པ་ཟེར་དུས་ཀ་སི་པི་རི་ཅུ་ཨ་ལི་ཊི། ནང་དོན་རིག་པའི་གནས་བབ་དེ་སྣོན་པ་རྒྱག་དགོས་ཡ་དེ་མེད་དུ་མི་རུང་བ་ཅིག་རེད། ད་སྣོན་པ་ཆབ་སྲིད་ཀྱི་སྒྲོམ་གཞི་ཐོག་ནས་བརྒྱབ་ཡོད་མ་རེད་དེ། རང་བཞིན་གྱིས་དེ་ཐོག་ཏུ་ཡོད་ཅིག་ད་མིག་དེ་ ཡེ་ཤེས་ཀྱི་སྤྱན་ཟེར་ནས་མི་འདུག་ད་ཝི་སི་ཌམ་ཁོ་རང་ཚོའི་ཤེས་རབ་ཀྱི་ངོ་བོ་མཚོན་པ་ཅིག་རེད། བྱས་ཙང་དེ་ཡིས་ཨ་ནི་ཆབ་སྲིད་ཀྱི་ལས་ཡན་ལག་ཆ་མ་ཚང་བ་དེ་ཁོས་ཆ་ཚང་བཟོ་དགོས་པ་རེད་ཟེར། དེ་མཚོན་དོན་འདི་རེད་ད་ཟེར་ང་ཚོ་ཟེར་ལབ་འདུག་ད་དེ་ཡིན་མིན་ལ་མ་ལྟོས་པའི་ཌོ་ལར་1་གི་ལོ་རེ་ནས་བཟུང་བ་ཅིག་དེ་ཌོ་ལར་100་གི་ལོ་རེ་བར་དུ་ཚང་མའི་སྒང་ལ་ག་རེ་བྲིས་ཡོད་རེད། In God we trust ཟེར་ཡག་གི་ཚིག་དེ་ཆེན་པོ་ཅན་བྲིས་ཡོད་རེད། སེ་ཀུ་ལར་ཡིན་ཟེར་མཁན་གྱི་རྒྱལ་ཁབ་ཅིག་གི་ལོར་གྱི་ཤོག་བུ་རེ་རེ་བཞིན་གྱི་ནང་ལོགས་ལ་ཡ། In God we trust། འཇིག་རྟེན་གྱི་བྱེད་པ་པོའི་ཐོག་ལ་ང་ཚོ་ཡིད་ཆེས་ཀྱི་ཡོད་ཟེར་ཡ་གི་ཚིག་དེ་བྲིས་དགོས་ཡ་ག་རེ་བྱས་ཆགས་རེད། དེ་ཅན་སུ་གང་དོ་སྣང་བོད་པ་སུ་ལ་དོ་སྣང་བྱུང་ཡོད་ཀྱི་མ་རེད། ཁོ་རང་ཚོ་ཨ་རི་སུ་ལ་དོ་སྣང་བྱུང་ཡོད་མེད་གང་ཤེས། གང་ལྟར་མིའི་སྤྱི་ཚོགས་ཀྱི་བསམ་བློའི་གདན་གཞི་ནང་ལོགས་ལ། ནང་དོན་རིག་པའི་རྒྱབ་རྟེན་ཅིག་མེད་པ་ལ་ཡ། མི་ཚེ་ཆ་ཚང་བ་ཅིག་དང་དོན་དང་ལྡན་པ་ཅིག་དང་ཕུན་སུམ་ཚོགས་པ་ཅིག་ཡོང་ཐུབ་ཡ་དཀའ་ལས་ཁག་པོ་ཡོད་པ་དེ་ད་མངོན་གསལ་དོད་པོ་ཆགས་ཀྱི་ཡོད་པ་ཡིན་ཙང་། སེ་ཀུ་ལར་ཡིན་ཟེར་མཁན་གནས་སྟངས་ཅིག་ལས་དེ་འདྲ་ཅིག་ཡོད་རེད་པ། དེ་དང་ཕྱོགས་མཚུངས་པ་བྱས་ནས་ང་རང་ཚོའི་བཅའ་ཁྲིམས་ཀྱི་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མི་ས་ཡ་དྲུག་པོ་དེའི་བར་ལ་ཡ་ཁྲིམས་ཀྱི་སྒྲོམ་གཞི་དང་མང་གཙོའི་གཞི་རིམ་གྱི་སྒྲོམ་གཞིའི་ནང་ལོགས་ལ་འབྲེལ་བ་མ་ཆད་པ་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་པ་ལ་བསམ་ནས། བཅའ་ཁྲིམས་བསྐྱར་བཅོས་བྱེད་པའི་སྐབས་ལ་ཡ་དེའི་དོན་ཚན་དང་པོ་གཅིག་རྩ་བའི་ལམ་སྟོན་ཟེར་ཡ་ཅིག་གསར་པ་བཅུག་པ་རེད། གསར་པ་བཅུག་པ་དེའི་ནང་ལ་ད་གསལ་པོ་བྱས་ནས་ཚིག་བརྗོད་མར་བཀོད་ཡོད་རེད། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་དེ་ད་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་བདག་པོ། ༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་ཟེར་ཡ་དེ་བོད་མི་ཡོངས་ཀྱི་མགོན་སྐྱབས། བླ་ན་མེད་པའི་དབུ་ཁྲིད། དབུ་ཁྲིད་དེ་ལས་བླ་ན་ཡོད་པའི་དབུ་ཁྲིད་ཅིག་དང་བླ་ན་མེད་པའི་དབུ་ཁྲིད་ཅིག་གཉིས་སུ་དབྱེ་བ་ཕྱེ་ནས་བླ་ན་མེད་པའི་དབུ་ཁྲིད་ཡིན་པ་དེ་གསལ་པོ་བསྟན་ཡོད་རེད། བླང་དོར་ལམ་སྟོན་པ། བོད་མིའི་ངོ་བོ་དང་དེའི་ཆིག་སྒྲིལ་གྱི་མཚོན་རྟགས། བོད་མི་ཡོངས་ཀྱི་རང་དབང་ལྡན་པའི་མགྲིན་ཚབ་པ་བཅས་ཡིན། ཅེས་འདི་ཐག་གཅིག་བཅད་པ་རེད། ད་དེ་འདྲ་ཡིན་པ་དེ་ག་འདྲས་ཟེར་ནས་ཆགས་པ་རེད་ཟེར་ན། བཅའ་ཁྲིམས་ཀྱི་ཆ་རྐྱེན་གྱི་ཐོག་ནས་བཟོས་བཞག་པ་ཡིན་ན། བཅའ་ཁྲིམས་ཟེར་ཡ་དེ་ག་དུས་ཡིན་ནའི་འགྱུར་བ་འགྲོ་ཡ་ཡོད་པ་ཅིག་རེད། མིས་བཟོས་པ་ཅིག་རེད། འགྱུར་བ་བཏང་ཡ་ཡོད་པའི་གནས་སྟངས་ཅིག་རེད། ད་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་དེ་བླ་ན་མེད་པའི་དབུ་ཁྲིད་ཡིན་པ་དང་། རང་དབང་ལྡན་པའི་མགྲིན་ཚབ་པ་ཡིན་པ། བོད་མིའི་ངོ་བོ་དང་དེའི་ཆིག་སྒྲིལ་གྱི་མཚོན་རྟགས་ཡིན་པ་དེ། བཅའ་ཁྲིམས་ཀྱི་ཆ་རྐྱེན་གྱི་ཐོག་ནས་བསྐྲུན་པ་མ་ཡིན་པ། བྱུང་རབས། ད་ག་ནང་བཞིན་གྱི་ལེགས་བྱང་། ཨ་ནི་ལྷག་པར་དུ་མངའ་དབང་ལྡན་པའི་མངའ་དབང་ཟེར་དེ་ད་སོ་ཝ་རེན་ཊི་ཟེར་དེ་རེད་པ། བོད་མིའི་སོ་ཝ་རེན་ཊི་དེ་ག་པར་ཡོད་རེད་ཟེར་ན་བོད་མི་མང་ཚོགས་ལ་ཡོད་རེད། བོད་མི་ས་ཡ་དྲུག་ལ་ཡོད་རེད། བོད་མི་ས་ཡ་དྲུག་དེ་མངའ་དབང་ལྡན་པའི་མི་ཞིག་རེད། དེའི་མངོན་འདོད་ཅིག་བཅས་ལས་གྲུབ་པ་ཡིན། དེ་ལྟ་བུའི་གྲུབ་ཆ་དེ་ཁྲིམས་ཀྱིས་བསྐྲུན་པའི་ཆ་རྐྱེན་ཅིག་མ་རེད་ལ། ཁྲིམས་ཀྱི་ཐོག་ནས་མེད་པ་བཟོ་ཡ་ཡོད་མ་རེད། ཇི་སྲིད་ཀྱི་བར་དུ་བོད་མི་ས་ཡ་དྲུག་གི་མངོན་འདོད་ནང་ལ་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་ཡིན་པ་དང་། བླང་དོར་ལམ་སྟོན་པ་ཡིན་པ། ཆིག་སྒྲིལ་གྱི་ངོ་བོ་མཚོན་རྟགས་ཡིན་པ་བཅས་ཏེ། བོད་མིའི་མངོན་འདོད་ནང་ཇི་སྲིད་གནས་པ་དེ་སྲིད་དུ། སྤྱིར་བཏང་བྱུང་རབས་ཀྱི་ཆ་ནས་བསྒྲུབས་ན། བྱུང་རབས་ཀྱི་ཆ་ནས་བརྩིས་པ་ལ། The history, historical fact. སྤྱི་ཚོགས་ཀྱི་གནད་དོན་མང་པོ་ཞེ་པོ་ཅིག་ད་རེས་སང་ཉིན་མངའ་དབང་གི་འཐབ་རྩོད་མང་ཆེ་བ་ཅིག་བྱུང་རབས་ལ་ཆ་བཞག་པ་རེད་པ། བྱས་ཙང་བྱུང་རབས་ཀྱི་ནང་ནས་ཅིག་ཆགས་དགོས་པ་རེད། ལེགས་བྱང་གི་ནང་ནས་ཀལ་ཅར་གྱི་ཐོག་ནས་ཅིག་ཆགས་དགོས་པ་རེད། ཨ་ནི་བོད་མིའི་མངོན་འདོད། བོད་མི་ཡོངས་ཀྱི་ད་མངའ་དབང་ལྡན་པའི་མངོན་འདོད་དེའི་ཐོག་ནས་བྱ་གི་ཡོད་པ་ཡིན་ཙང་། བཅའ་ཁྲིམས་ཀྱི་ནང་ལ་ཡ་ཕྱིར་བསྡུ་བྱེད་ཡ་དང་འགྱུར་བ་བཏང་ཡ་མེད་པ་ཅིག་ གནས་སྟངས་ཅིག་ཐོག་ནས་འདུག་སེ་ཕྱིན་པ་རེད། བགྲོ་གླེང་བྱེད་པའི་སྐབས་ལ་ཡ། བླ་ན་མེད་པའི་དབུ་ཁྲིད་ཟེར་ཡ་དེ་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར་ནས་བསམ་ཚུལ་མང་པོ་བྱུང་རེད། འོས་བསྡུ་བྱས་པའི་དབུ་ཁྲིད་ཅིག་དང་། ཡང་འོས་བསྡུ་མ་བྱས་པའི་དབུ་ཁྲིད་ཅིག་ཟེར་དུས་སྐབས་ཁོ་གཅིག་གིས་ནང་འགལ་ཡོད་པའི་བཟོ་འདྲ་དེ་འདྲའི་དགོངས་མཁན་དེ་འདྲའི་བྱུང་བ་རེད། བྱས་ཙང་འདིའི་སྲིད་བྱུས་དེ་ང་ཚོས་གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲའི་སོང་ཡིན་ཙང་། སྐབས་དེ་དུས་འགྱུར་བ་ཕྱིན་པའི་བཅའ་ཁྲིམས། 2011གི་ཕྱི་ཟླ་5པའི་ཏ་རིག་29ཉིན་དེ་གོང་ས་སྐྱབས་མགོན་ཆེན་པོས་མཚན་རྟགས་བཀོད་ནས་ལག་ལེན་བསྟར་བ་དེ་ནས་བྱུང་བའི་བཅའ་ཁྲིམས་དེའི་ནང་ལོགས་ལ། སྒྲོམ་གཞི་དེ་ག་འདྲས་བྱས་པ་རེད་ཟེར་ན། དེ་ནང་ལ་གཞུང་གི་དབུ་འཛིན་ཡོད་མ་རེད། རྒྱལ་ཁབ་ཀྱི་དབུ་འཛིན་ཡོད་མ་རེད། གཞུང་གི་དབུ་འཛིན་དང་རྒྱལ་ཁབ་ཀྱི་དབུ་འཛིན་གཉིས་ཆ་ལོག་གི་ས་ཆ་དེ་སྟོང་པ་བཞག་ཡོད་རེད། བཅའ་ཁྲིམས་ནང་ཞིབ་ཚགས་པོ་བྱས་ཀློག་གི་ཡིན་ན། འོས་འདེམས་བྱས་པའི་མི་འདི་འདྲས་ཅིག་དེ་གཞུང་གི་དབུ་འཛིན་རེད་ཤག་འོས་འདེམས་བྱས་པའི་མི་འདི་འདྲས་ཅིག་དེ་རྒྱལ་ཁབ་ཀྱི་དབུ་འཛིན་རེད་ཤག་ཟེར་ཡ་ཅིག་དེ་ནང་ཐོན་ཡ་ཡོད་མ་རེད། གང་ལྟར། མང་གཙོའི་སྒྲིག་འཛུགས་ཀྱི་ཡན་ལག་གསུམ་པོ་དེ་ཆ་ཚང་བ་ཅིག་དང་དེ་རྗེས་དེ་མཉམ་དུ་བྱས་པ་ཡིན་ན། ཨ་ནི་མང་གཙོའི་ཆབ་སྲིད་ཡང་དག་པ་སྐྱོང་ཐུབ་ཀྱི་ཡོད་པ་གང་ཞིག་ལ། ཨ་མི་རི་ཀའི་ལོ་ཝར་ནང་ལ་ཡ་ཡོད་པའི་རི་མོ་དེ་ནང་བཞིན་བྱས་ནས་མགོ་དེ་སྟོང་པ་བཞག་བཞག་རེད། མགོ་སྟོང་པ་བཞག་པ་དེ་ག་རེ་མཚོན་པ་རེད་ཟེར་ན། མངོན་པ་མི་གསལ་བའི་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་དང་། མངོན་པ་མི་གསལ་བའི་གཞུང་གི་དབུ་ཁྲིད་ཅིག་ཡོད་པ་ཅིག་ཡིན་དུས་སྐབས་ལ་ཡ། ཨ་ནི་བཅའ་ཁྲིམས་ཀྱི་ཚིག་བརྗོད་ཀྱི་ནང་ལ་དེ་ཚོ་མ་གསལ་བ་ཡིན་ན་ཡང་། ཞིབ་ཚགས་པོ་བྱས་ཉམས་བཞེས་མཁན་ཅིག་ཡིན་པ་ཡིན་ན། ཨ་ལས་ད་དེ་མཐར་ཐུག་ཐུག་ས་དེ་རྒྱལ་བ་རིན་པོ་ཆེར་ཐུག་འགྲོ་གི་འདུག་བ་བསམ་སྟངས་རེ་ཅིག་དེ་དྲན་ཡག་དགོས་ཡོད་པ་ཅིག་འདུག་བཟོས་ཡོད་རེད། དེ་ནས་རྗེས་མ་བཅའ་ཁྲིམས་འགྱུར་བ་ཁ་ཤས་ཁ་ཤས་ཕྱིན་པ་ཡིན་ཙང་། དེའི་གནས་བབ་དེ་ལ་ད་ག་རང་ང་ཚོས་སྦས་དོན་གྱི་རིམ་པ་བྱས་ཏེ་ཆ་ཚང་ཏག་ཏག་བསྡད་ཡོད་པ་ཞིག་རྗེས་མ་ལྷག་ཡོད་འགྲོ་ལྷག་མེད་འགྲོ་དེ་ངས་གསལ་པོ་བྱས་ཤེས་ཀྱི་མེད་དེ། སྤྱིར་བཏང་ད་གནས་ཚུལ་དེ་འདྲ་རེད་ཅིག་རེད། བྱས་ཙང་དེ་ང་རང་ངས་ཞུ་དགོས་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། བཅའ་ཁྲིམས་ཟེར་ཡ་དེ་ད་ང་ཚོའི་མི་རིགས་ཀྱི་ཡང་ན་སྒྲིག་འཛུགས་ཀྱི་ད་ལངས་ས་ཀྱི་རྐང་པ་བཏིང་ས་ཀྱི་རྨང་གཞི་རང་དེ་རེད་བ། ད་རྨང་གཞི་དེ་ག་དུས་ཡིན་ནའི་བརྟན་པོ་དགོས་ཡ་ཅིག་ད། བདག་པོ་རྒྱག་ཐུབ་ཡ་ཅིག་དགོས་པ་རེད་པ། དེ་ད་ལྟ་ངས་ཞུས་པའི་ད་ཁོང་ཚོས་མཁས་པ་དེ་ཚོས་ང་ལ་མང་པོ་གསུངས་པ་ནང་བཞིན་ངས་རྗེས་མ་ཁོང་ཚོ་ར་སྤྲོད་བྱས་ཏེ་ད་ང་ཚོས་བཅའ་ཁྲིམས་བསྐྱར་བཅོས་བཏང་པ་དེའི་ནང་ལ་མངོན་པ་མི་གསལ་བའི་ཚུལ་དུ་གོང་ས་སྐྱབས་མགོན་ཆེན་པོ་མཆོག་བླ་ན་མེད་པའི་དབུ་ཁྲིད་ཡིན་པ་དང་བླ་ན་མེད་པའི་དབུ་ཁྲིད་ཡིན་པ་དེ་ཡང་ཁྲིམས་ཀྱི་ཆ་རྐྱེན་ལ་ལྟོས་མི་དགོས་པ་ཞིག་ཡིན་པ། དེའི་རྒྱུ་མཚན་ལ་བརྟེན་ནས་ཁྲིམས་ཀྱི་ཆ་རྐྱེན་གྱི་ནང་ལོགས་ལ་རྒྱལ་ཁབ་ཀྱི་དབུ་ཁྲིད་དང་གཞུང་གི་དབུ་ཁྲིད་མངོན་པར་གསལ་བར་བྱས་མེད་པ་དེའི་རྒྱུ་མཚན་དེ་འདུག་སེ་ཡིན་ཟེར་ནས་ཁོ་ནས་འགྲེལ་བརྗོད་བྱས་པ་ཡིན། ཁོ་རང་ཚོས་ཐུགས་ལ་བདེ་པོ་རང་བྱུང་བ་ཡོད་བསམ་བསམ་རེ་དྲན་སོང་། བྱས་ཙང་དེ་ཚོས་ཞིབ་ཚགས་པའི་གནས་སྟངས་བྱས་ཏེ། ད་ལྟའི་གནས་སྐབས་ལ་བཅའ་ཁྲིམས་བདག་པོ་སྐྱོན་མཁན་དང་བཅའ་ཁྲིམས་ཀྱི་ཐོག་ནས་ཕྱག་ལས་གནང་མཁན་ཚོའི་ཐུགས་ལ་ཡང་གསལ་པོ་ཅིག་ཡོད་འགྲོ་མེད་འགྲོ། བྱས་ཙང་ད་རེས་གོ་སྐབས་བྱུང་བ་ཡིན་ཙང་དེ་གསང་བ་ནི་གལ་མ་རེད། གནས་ཚུལ་དེ་ཞུས་བཞག་པ་གནད་འགག་གལ་མི་འདུག་བསམ་གྱི་འདུག་ད་མང་གཙོའི་སྐོར་ལ་ད་དུས་ཚོད་རྫོགས་འགྲོ་གི་འདུག་མང་གཙོའི་སྐོར་ལ་ད་དེ་འདྲ་རེད། ངས་ད་གོང་དུ་ཞུས་པ་ནང་བཞིན་རེད། མང་གཙོའི་རིག་པའི་གཞུང་ལུགས་དང་ཅང་རྒྱ་ཆེན་པོ་ཡིན་ཙང་ང་ཚོ་དུས་ཚོད་ཐུང་ཐུང་ཅིག་གི་ནང་ལ་གང་ག་ལོག་ལ་བ་ཆང་ཚོད་ཡོད་མ་རེད་དེ། ཕྲན་བུ་གནད་འགག་རོགས་ཅིག་ད་ལྟ་བང་རོགས་ཅིག་འགྲིག་ཡག་གི་དོན་དག་ལ་ངས་ཤ་སེམས་སྤུ་སེམས་ཀྱི་ཚུལ་དུ་འདུག་ཚུལ་ཞུ་བ་འདུག་ཟེར། ད་ཆིག་སྒྲིལ་ཟེར་ཡ་དེ་ང་ཚོ་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད་རེད། དགོས་གལ་ཆེན་པོ་ཡིན་པ་དེ་གང་གས་ཤེས་ཀྱི་ཡོད་རེད། ད་ལྟ་ཕན་ཆད་ལ་ཡང་མི་རིགས་གཞན་གཅིག་གིས་མི་རིགས་གཞན་གཅིག་ལ་དབང་བསྒྱུར་བྱས་པའི་སྐབས་ལ་དབང་བསྒྱུར་བྱེད་ཡག་གི་ལག་ཆ་ཆེ་ཤོས་དེ་དུམ་བུར་བགོས་ནས་དབང་བསྒྱུར་བྱས་ཟེར་ཡ་དེ་རང་རེད། དུམ་བུར་བགོས་ནས་དབང་བསྒྱུར་བྱས་ཟེར་དུས་སྐབས་ལ། ཨ་ནི། ཚང་མ་བགོ་བཤའ་བརྒྱབ། སྔ་ལོགས་ཕན་ཚུན་མི་མཐུན་པ་བཟོས། འཐབ་རྩོད་བྱེད་བཅུག་ཨ་ནི་དེའི་ཐོག་གཞན་པ་གཅིག་གིས། ང་ཚོ་སྤུ་གུ་ཚོའི་སློབ་དེབ་ཀྱི་ནང་ལོགས་ལ་ཡང་། སྤྲེའུ་གཉིས་ཀྱིས་བག་ལེབ་བགོ་བཤའ་བརྒྱབ་པ་ཅིག་ཞི་མི་རྩར་ཕྱིན་པ་རེད་ཟེར་བས། སྤུ་གུ་ཆུང་ཆུང་སྒྲུང་ནང་དེ་འདྲ་ཡོད་པ་དེ་ཚོ་ད་དེ་ཚོ་དངོས་ཡོད་གནས་ཚུལ་རང་རེད་པ། དབྱིན་ཇི་ལུང་པས་འཛམ་གླིང་ས་ཡི་ཟུར་གཉིས་དབང་བསྒྱུར་བསྡད་པའི་སྐབས་ལ་ཡང་ཁོ་ཚོའི་ལག་ཆ་གཙོ་བོ་དེ་དུམ་བུར་བགོ་ཡ་དེ་རེད། ད་རྒྱ་ནག་གིས་ད་ག་རང་རེད། དུམ་བུར་བགོས་ནས་དབང་བསྒྱུར་བྱས་ཟེར། ཕུན་ཚོགས་དབང་རྒྱལ་ལགས་ཤར་འགྲོ་མཁན་དེས་སྐད་གྲགས་ཆེན་པོའི་ཡི་གེ་རིང་པོ་ཞིག་བྲིས་ཡོད་རེད། དེ་ནང་ལོགས་ལ་དེ་ནན་ཏན་བྱས་ནས་རྒྱ་ནག་གིས་དུམ་བུར་བགོས་ནས་དབང་བསྒྱུར་བྱས་ཟེར་བྲིས་འདུག་དེ་ཡིན་ཙང་ཆིག་སྒྲིལ་དགོས་ཀྱི་ཡོད་པ་དེ་ཚང་མས་མཁྱེན་གྱི་ཡོད་རེད་བསམ་འདུག་ཡིན་ན་ཡང་ཆིག་སྒྲིལ་གྱི་གནས་སྟངས་དེ་ག་རེ་བྱས་ནས་ཡོང་ཐུབ་ཀྱི་ཡོད་མ་རེད། ཆིག་སྒྲིལ་ཡོང་ཡག་གི་གཞི་རྩ་གཙོ་བོ་རབ་དེ་དང་པོ་དེ་འདྲ་མཉམ་རེད། འདྲ་མཉམ་དེ་ཕལ་ཆེར་ང་ཚོ་ལ་ཡོད་རེད་བསམ་འདུག་གཉིས་པ་དེ་ཡིད་ཆེས་རེད། ཕན་ཚུན་གཅིག་གིས་གཅིག་ལ་ཡིད་ཆེས་བློས་འགེལ་བྱེད་དགོས་ཡ་དེ་ཆིག་སྒྲིལ་གྱི་གཞི་རྩ་རབ་དེ་རེད། ད་ཡིད་ཆེས་བློས་འགེལ་བྱེད་ཟེར་དུས་སྐབས་ལ་མི་ཚང་མ་ལོ། བསམ་ཚུལ་གཅིག་མཐུན་ཡོང་ཧ་ལམ་མ་སྲིད་པ་རེད། མི་སོ་སོའི་ཁམས་དང་བསམ་པ་དང་དབང་པོ་དང་བག་ལ་ཉལ་སོགས་མི་འདྲ་བ་སྣ་ཚོགས་ཡོད་དུས་སྐབས་ལ་བསམ་ཚུལ་མི་འདྲ་བ་ཡོང་གི་རེད། ལས་དོན་མི་འདྲ་བ་བྱེད་ཀྱི་རེད། འདོད་པ་མཐུན་མ་མཐུན་ཡོང་གི་རེད། ཡིན་ནའི་འདོད་པ་མཐུན་མ་མཐུན་དང་བསམ་ཚུལ་འདྲ་མི་འདྲ་དེ་བྱས་ཏེ། བསམ་ཚུལ་གྱི་གནས་བབ་དང་ལས་དོན་གྱི་གནས་བབ་ལ་བཞག་པ་མ་གཏོགས་གང་ཟག་གི་གནས་བབ་ལ་འཁྱེར་མ་ཡོང་བ་ཞིག་དགོས་ཡ་དེ་ད་ཆིག་སྒྲིལ་གྱི་མེད་དུ་མི་རུང་བའི་ཡན་ལག་རབ་ཅིག་རེད། དེ་ལ་དགོངས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་རྟོན་པ་བཞིའི་རྣམ་གཞག་དེ་གསུངས་པ་རེད་བ། གང་ཟག་ལ་མ་རྟོན་ཆོས་ལ་རྟོན། ཆོས་དེ་ཡང་ཚིག་ལ་མ་རྟོན་དོན་ལ་རྟོན། དོན་དེ་ཡང་དྲང་དོན་ལ་མ་རྟོན་ངེས་དོན་ལ་རྟོན། ངེས་དོན་དེ་ཡང་དབང་ཤེས་ལ་མ་རྟོན་ཡིད་ཤེས་ལ་རྟོན་ཟེར་དོ་ཟེར་ནས་མར་འགྲོ་དུས་སྐབས་ལ་ཡ། ད་ཆིག་སྒྲིལ་ཡོང་ཡག་གི་རིམ་པ་ཞིག་འདུག་ཟེར་འགྲོ་ཐུབ་པས། དེར་བརྟེན་ནས་ཕལ་ཆེར་སྤྱི་འཐུས་རྙིང་པ་དེ་འདྲ་ཡོད་ན་དྲན་གནང་གི་རེད། སྐྱབས་མགོན་རིན་པོ་ཆེ་སྤྱི་འཐུས་ལྷན་ཚོགས་ལ་ཕེབས་པའི་གསུང་འཕྲིན་སྔ་རྗེས་གཉིས་ཀྱི་ནང་ལ། རྟོན་པ་བཞིའི་རྣམ་གཞག་དེ་གོ་མ་ལོག་པར་དགོས་ཀྱི་རེད་ཟེར་ནན་ཏན་བྱས་ནས་བཀའ་གནང་ཡོད་རེད། ད་དེ་སྡོམ་བརྒྱབ་ནས་ཞུས་པ་ཡིན་ན། ལས་དོན་གཅིག་ལ་འདོད་པ་མ་ཁེངས་བྱས་ནས་ངོ་རྒོལ་བྱེད་དགོས་ཀྱི་ཡོད་ན། ལས་དོན་དེ་འགྲིག་གི་མི་འདུག་ཟེར་ནས་ངོ་རྒོལ་བྱེད་ཡ་རེད་མ་གཏོགས། གང་ཟག་དེ་འགྲིག་གི་མི་འདུག་ཟེར་ནས་ངོ་རྒོལ་བྱེད་ཡ་ཡོད་མ་རེད་པ། གྷན་དྷིའི་ས་ཏྱ་གྷ་ར་གི་སྙིང་དོན་ད་ག་རང་རེད། ཁྲིམས་འགལ་བྱེད་མཁན་གྱི་མི་དེ་ལ་སྙིང་རྗེ་བྱེད་དགོས་རེད། ཁྲིམས་འགལ་གྱི་བྱ་བ་དེ་ལ་ཁ་གཏད་བཅག་དགོས་རེད། ངོ་རྒོལ་བྱས་ནས་ཁྲིམས་འགལ་གྱི་བྱ་བ་དེ་མེད་པ་བཟོ་དགོས་རེད་མ་གཏོགས་ཁྲིམས་འགལ་བྱེད་མཁན་གྱི་མི་དེ་མེད་པ་བཟོ་རྒྱུ་ཡོད་མ་རེད། འདུག་ཟེར། ལན་ཅིག་གྷན་དྷི་དེ་སངས་རྒྱས་ཀྱི་ཆོས་དང་ཏག་ཏག་མཐུན་པ་རེད། སློབ་དཔོན་འཕགས་པ་ལྷས། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་ཅན་བྲལ་ཉོན་མོངས་དང་བྲལ་གང་ཟག་མིན། སངས་རྒྱས་ཀྱིས་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་ཕྲག་དོག་ལ་སོགས་པ་རྩ་བ་དང་ཉེ་བའི་ཉོན་མོངས་པ་དེ་བྱས་ཏེ་དགྲ་ནང་བཞིན་བྱས་གཟིགས་རེད། དེ་ལ་ཁ་གཏད་བཅག་དེ་མེད་པ་བཟོ་དགོས་རེད། ཡིན་ནའི་དེ་འདྲ་བའི་ཉོན་མོངས་རྒྱུད་ལྡན་གྱི་གང་ཟག་དེ་དགྲ་ལ་གཟིགས་ཀྱི་ཡོད་མ་རེད། ཉོན་མོངས་རྒྱུད་ལྡན་གྱི་གང་ཟག་དེ་སྙིང་རྗེའི་ཡུལ་ལ་གཟིགས་ཡོད་རེད། བྱས་ཙང་ང་ཚོ་བྱ་བ་དང་བྱ་བ་རྩོམ་པ་པོ་གཉིས་པོ་དེ་དབྱེ་བ་ཕྱེ་མ་ཐུབ་པ་དེ། དེ་ལ་བརྟེན་ནས་ཨ་ནི་གཅིག་གིས་གཅིག་ལ་ཡིད་ཆེས་བྱེད་མ་ཐུབ་ཡ་དེ། དེའི་དབང་གིས་ཨ་ནི་ཆིག་སྒྲིལ་དེ་དཀའ་ལས་ཁག་པོ་ཆགས་ཡོད་རེད་པ། སྤྱིར་བཏང་རྒྱ་མིའི་བཤད་སྟངས་དང་། མར་ཁེ་སིའི་བཤད་སྟངས་བྱས་པ་ཡིན་ན། མི་རིགས་རིང་ལུགས་ཟེར་ཡ་ཅིག་ཡོད་རེད། ནེ་ཤ་ན་ལི་ཛམ། མི་རིགས་རིང་ལུགས་འདི་ལ་ཡ། ས་གནས་མི་རིགས་རིང་ལུགས་དང་མི་རིགས་ཆེན་པོའི་རིང་ལུགས་ཟེར་དབྱེ་བ་གཉིས་ཕྱེ་བ་རེད། ད་ས་གནས་མི་རིགས་རིང་ལུགས་དང་མི་རིགས་ཆེན་པོའི་རིང་ལུགས་གཉིས་ཆ་ལ་སོའི་རྒྱུད་ལ་ཡོད་པ་ཡིན་ན་ཡང་། ཨ་ནི་ཆིག་སྒྲིལ་ཡོང་ཡ་ཡོད་མ་རེད། མི་རིགས་ཀྱི་ཁ་བྲལ་དང་མི་རིགས་ཀྱི་འཐབ་རྩོད་དེ་ཡོང་ཡ་གཅིག་པ་རང་རེད། ད་དེ་ནང་བཞིན་ང་རང་ཚོ་གང་ག་ལོ་བོད་མི་ཡོངས་རྫོགས་པ་དེ་མི་རིགས་གཅིག་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གྲངས་ཉུང་མི་རིགས་54ཡོད་པའི་ནང་ནས་གཅིག་རེད་མ་གཏོགས་མང་པོ་བརྒལ་ཡོད་མ་རེད། ང་རང་ཚོ་ལ་ཡ་ས་གནས་མི་རིགས་ཀྱི་རིང་ལུགས་དང་། མི་རིགས་ཆེན་པོའི་རིང་ལུགས་བོད་པའི་སྤྱི་ཚོགས་ནང་ཡོང་ཡ་ཡོད་མ་རེད། མེད་པ་ཡིན་ན་ཡང་ད་དུང་ང་རང་ཚོ་དེ་ནང་ལོགས་ལ་ཡ་ལུང་ཚན་དང་ཆོས་ལུགས་དང་ཨ་ནི་གཅིག་གི་སྡེ་ཚན་དང་ཚོགས་སྡེ་ལ་སོགས་པ་དེ་འདྲའི་དབྱེ་བ་ཕྱེ་ནས་ཅིག་ས་གནས་མི་རིགས་རིང་ལུགས་བཟོ་འདྲ་ཅིག་བཟོས་ཡོང་འདུག་དེ་ལ་བརྟེན་ནས་ང་ཚོ་ཆིག་སྒྲིལ་གྱི་གནས་བབ་དེ་དཀའ་ངལ་ཆགས་བསྡད་ཀྱི་ཡོད་རེད། བྱ་བ་ག་འདྲ་ཕྱིན་པ་ཡིན་ན་ཡང་འགྲིག་པ་རེད་མ་འགྲིག་པ་རེད། མཐོང་ཚུལ་མི་འདྲ་བ་ཡོང་གི་རེད། བདེན་པ་ཡིན་སྲིད་ཀྱི་རེད། ཡང་ནོར་བ་ཡིན་སྲིད་ཀྱི་རེད། གང་ལྟར་རང་གི་ངོས་ནས་ནོར་བ་མཐོང་པ་བྱས་ཏེ་ནོར་བ་རེད་ཟེར་ནས་ལབ་ཡག་གི་སྤོབས་པ་བྱེད་དགོས་རེད་ལབ་དགོས་ཀྱི་རེད་བསམ་འདུག་དེ་མ་ལབ་པ་ཡིན་ན། ཅང་མི་མང་བའི་ཚུལ་གྱིས་ངོས་ལེན་བྱས་པར་ཆགས་འགྲོ་རེད། གྷན་དྷིས་དེ་གསུང་གི་ཡོད་རེད་ད། ཁྲིམས་མཐུན་མ་ཡིན་པ་ཅིག་ལ་ཡ་ངོ་རྒོལ་མ་བྱས་པ་ཅིག་ནས་བཞག་བཞག་པ་ཡིན་ན། ཨ་ནི་དེ་ལ་ངོས་ལེན་བྱས་པ་ལྟ་བུ་ཆགས་འགྲོ་རེད། དེ་ལ་ངེས་པར་དུ་ང་ཚོས་ཁ་གཏད་བཅག་དགོས་རེད། ཡིན་ནའི་འདི་འདྲ་བའི་བྱེད་པ་པོ་དེ་ལ་ཡ་ག་དུས་ཡིན་ནའི་བརྩི་བ་བྱེད་དགོས་རེད། གུས་ཞབས་བྱེད་དགོས་རེད། དེ་དང་མཉམ་དུ། གུས་ཞབས་བྱས་པ་ཙམ་མ་ཟད་པའི་གྷན་དྷིས་ཡིད་ཆེས་རང་གནང་དགོས་པ་རེད། ཡིད་ཆེས་བློས་གཏད་བྱས་ནས་རང་ངོ་རྒོལ་བྱེད་ས་གི་མི་དེ་ཚོ་ལ་ཡིད་ཆེས་བློས་གཏད་བྱས་ནས་དེ་ལ་ག་རེ་ཟེར་དམའ་འབེབས་དང་དེ་འདྲ་གང་ཡང་གནང་གི་ཡོད་མ་རེད། ཡིད་ཆེས་བློས་གཏད་ཡོད་པ་ཡིན་པ་ཡིན་ན། ཨ་ནི་ཆིག་སྒྲིལ་ཡོང་ཡག་གི་དོན་དག་ལ་ག་དུས་ཡིན་ནའི་མི་མང་པོ་རུག་རུག་བྱེད་དགོས་ཡ་ཆགས་ཀྱི་ཡོད་མ་རེད། ང་ཚོའི་བསམ་བློའི་ནང་ལོགས་ལ། དཔེར་ན་མི་རིགས་ཆིག་སྒྲིལ་རབ་ཅིག་དགོས་ཀྱི་ཡོད་པ་ཡིན་ན། མི་རིགས་ཚང་མའི་སྐུ་ཚབ་ཅིག་དེ་ནང་ལ་མ་སླེབས་པ་ཡིན་ན། མི་རིགས་གཞན་ཞིག་གིས་མི་རིགས་གཞན་ཞིག་གི་བྱ་བ་དེ་བྱེད་ཀྱི་མ་རེད་བསམ་པའི་དོགས་པ་རྣམ་རྟོག་དེ་ག་དུས་ཡིན་ན་ཡོད་བསྡད་པ་ཞིག་རེད། དེ་ཡིན་ཙང་ས་ཆ་ག་ས་ག་ལ་ཡ། དཔེར་ན་ང་ཚོ་ཆོལ་ཁ་གསུམ་ལྟ་བུར་བཞག་བཞག་པ་ཡིན་ནའི། ཆོལ་གསུམ་ཆིག་སྒྲིལ་ཡོང་ཡག་གི་དོན་དག་ལ། ཁ་ལག་ཅིག་བཟོ་མཁན་ཡིན་ནའི་རེད། སྐད་རྒྱག་མཁན་ཅིག་ཡིན་ནའི་རེད། དེ་ནང་ལ་ཆོལ་ཁ་གསུམ་ཀའི་མི་མ་ཚང་བ་ཡིན་ན། ཆིག་སྒྲིལ་ཡོང་ཡ་མེད་པའི་བཟོ་འདྲ་ཅིག་དེ་འདྲའི་གི་བསམ་ཚུལ་ཡོང་གི་འདུག་བ། བྱས་ཙང་ཆོལ་ཁ་སུའི་མི་ཡོད་པ་ཡིན་ནའི་དེ་བསམ་ཚུལ་དེ་ཆོལ་ཁ་གསུམ་ཆ་ལ་གཅིག་གྱུར་དང་འདྲ་མཉམ་གྱི་འདུ་ཤེས་དང་། འདུ་ཤེས་དེའི་དྲངས་པའི་འགན་ཁུར་ཅིག་བྱེད་ཐུབ་ཡ་ཅིག་ལྷག་པར་དུ་རང་ཉིད་ཆོལ་ཁ་དང་པོ་དེ་ཡིན་པ་ཡིན་ན། རང་གི་ཁེ་ཕན་ལས་ཆོལ་ཁ་གཉིས་པ་དང་གསུམ་པའི་ཁེ་ཕན་དེ་སྔོན་ལ་བརྩི་དགོས་ཡ་ཅིག་ད་ག་ནང་བཞིན་ཆོལ་ཁ་གཉིས་པ་དང་གསུམ་པའི་གང་ཟག་ཅིག་ཡིན་པ་ཡིན་ནའི། རང་ལས་གཞན་པའི་ཆོལ་ཁ་ཚོའི་མངོན་འདོད་དང་ཁེ་ཕན་དེ་སྔོན་ལ་བརྩིས་བྱས། ཚང་མ་ལོག་གིས་རང་ལས་གཞན་གཙོ་ཆེ་བ་ཅིག་བརྩིས་པ་ཡིན་ན། ཨ་ནི་ཆིག་སྒྲིལ་གྱི་དོན་དང་ལྡན་པ་ཅིག་དང་དངོས་ཡོད་གནས་ཚུལ་མཐུན་པ་ཅིག་ཡོང་གི་རེད་བསམ་འདུག་དེ་འདྲ་ཡིན་ཙང་ང་རང་ཚོས་ག་དུས་ཡིན་ན་ཡང་། གང་ཟག་ལ་གུས་ཞབས། གང་ཟག་ལ་བརྩི་མཐོང་། བྱ་བ་ལ་འགྲིག་པ་ཚོ་ལ་ཡ། རྗེས་སུ་ཡི་རང་དང་བསྔགས་བརྗོད། མ་འགྲིག་པ་དེ་ཚོ་ལ་ཡ། གནོད་སེམས་མེད་པའི་ཕན་སེམས་ཀྱི་ཐོག་ནས་དེ་མ་འགྲིག་པ་རེད་ཟེར་ནས། མ་འགྲིག་པ་དེ་ནོར་བཅོས་བྱེད་ཡག་གི་འབད་རྩོལ་བྱེད་ཡག་དང་རོགས་རམ་བྱེད་ཡག་འདི་འདྲ་བྱུང་བ་ཡིན་ན། ཨ་ནི་དངོས་གནས་ཆིག་སྒྲིལ་དེ་ཡང་དག་པ་ཞིག་དང་ཚད་ལྡན་པ་ཅིག་ཡོང་གི་རེད་བསམ་གྱི་ཡོད། འདི་ནང་བྲིས་གནང་བ་ནང་བཞིན་བྱས་པ་ཡིན་ན། ཆུ་ཚོད་1་དང་ཕྱེད་ཀའི་རྗེས་ལ་ཡ་ནི་དྲི་བ་དྲིས་ལན་གོ་སྐབས་དགོས་ཡ་བཟོ་འདུག་ད་ད་ལྟ་ངས་བརྗོད་གཞི་གཉིས་ཆ་ལོག་གི་ཐོག་ལ་གནས་ཚུལ་མེད་དུ་མི་རུང་བ་ད་གང་ཐུབ་ཐུབ་ཅིག་ཞུ་ཡག་གི་འབད་རྩོལ་བྱས་པ་ཡིན་ཙང་། དུས་ཚོད་ག་ལ་གང་ལམ་ཕྱིན་སོང་། ད་དུས་ཚོད་ལྷག་མ་ཡོད་པ་ཡིན་ན་ཨ་ནི་དྲི་བ་དྲིས་ལན་གནང་ན་འགྲིག་གི་འདུག་ད་གང་ལྟར་ངས་ཞུས་པ་དེ་བྱས་ཏེ། ག་རེ་ཟེར་རེད། ཚིག་གི་ངོ་གདོང་ཇི་མ་ཇི་བཞིན་གོ་བ་སྦྱོར་བ་ན། དེ་ནང་ལ་ཡ། ད་རུང་ཚུལ་ཞིག་གི་དབྱེ་བ་ཕྱེ་ཡ་གང་ཡང་མེད། ཡང་དུ་བཅའ་ཐབས་བྱས་ནས་ ཅེས་ཞུ་གི་ཡིན། ད་ཚིག་ངོ་གདོང་ཇི་མ་ཇི་བཞིན་ཞུས་པ་དེ་བྱས་དེ་ནོར་ཡོད་ན་ངེས་པར་དུ་རིགས་པའི་ལམ་ནས་ནོར་བཅོས་གནང་དགོས་རེད། ངས་གང་བཤད་པ་དེ་ཡང་དག་པ་རེད་ཟེར་ལབ་དགོས་གལ་ཡོད་མ་རེད། རིགས་པ་དང་མཐུན་པ་ཞིག་དང་ཁྱེད་རང་ཚོས་ད་ནོར་མི་འདུག་དགོངས་པ་རེ་བཞེས་ན་ཨ་ནི་དེ་དགོངས་པ་འཇགས་ཡ་དང་ཕྱག་ལེན་འཁེལ་བ་བྱུང་ན་ཡག་པོ་ཡོད་རེད་བསམ་འདུག་ཐུགས་རྗེ་ཆེ། བཀའ་འདྲི་གནང་མཁན་ཡོད་པ་ཡིན་ན་དྲི་བ་གཅིག་དང་གཅིག་རྩ་བའི་དུས་ཚོད་རྫོགས་སོང་། དྲི་བ་གཅིག་བརྗོད་གཞི་ད་ག་རང་སྒང་ལ་ཡ། དྲི་བ་བཏང་གནང་མཁན་བཀའ་འདྲི་གནང་མཁན་ཡོད་པ་ཡིན་ན། དེ་ཆ་ཚང་ངེས་སུ་ངས་མཐོང་མ་ཐུབ། ནང་ལ་ད། ནང་ལ་ད། ནང་ལ། ཆོས་ཕྱོགས་དང་འབྲེལ་བའི་རྒྱུ་མི་སྣ་ཅིག་གལ་སྲིད་སླེབས་ཡོད་པ་ཡིན་ན་ཨ་ནི་དམངས་གཙོ་དེ་ཡང་དག་པ་མ་ཡིན་པ་ཅིག་དེ་ནི་ངོས་འཛིན་གནང་མཁན་ཞིག་འདུག་བྱས་ཏེ་དེ་ཡང་ལ་ནི་རིན་པོ་ཆེ་གིས་དེའི་ཐོག་ལ་ནི་དགོངས་ཚུལ་ག་རེ་ནི་ཞུ། སུ་བཅར་བྱུང་བ་ལ། དེང་སང་ད་ང་ཚོ་བོད་པའི་ནང་ལ་ཡིན་པའི་ནའི་རེད། ད་ཕྱི་རྒྱལ་ཁག་ཡིན་པའི་ནའི་རེད། ཆ་ཚང་ནང་ལ་ད་དགོངས་ཚུལ་དེ་འདྲ་ར་བྱུང་འདུག་མི་རེ་ཟུང་ནང་ལ་ད་ཆབ་སྲིད་ཀྱི་སྒྲིག་འཛུགས་གཅིག་ནང་ལ་ཆོས་ཕྱོགས་དང་འབྲེལ་བའི་རྒྱུ་མི་སྣ་ཅིག་གལ་སྲིད་སླེབས་ཡོད་པ་ཡིན་ན་ཨ་ནི་དམངས་གཙོ་དེ་ཡང་དག་པ་མ་ཡིན་པ་ཅིག་དེ་ནི་ངོས་འཛིན་གནང་མཁན་ཞིག་འདུག་བྱས་ཏེ་དེ་ཡང་ལ་ནི་རིན་པོ་ཆེ། ཆབ་སྲིད་ཀྱི་སྒྲིག་འཛུགས་ཀྱི་ནང་ལ། ཆོས་ཕྱོགས་ཀྱི་སྐུ་ཚབ་སླེབས་ན་འགྲིག་མི་འདུག་ཟེར་གྱི་ཡོད་རེད། ཆོས་ཕྱོགས་ཀྱི་མི་སླེབས་ན་འགྲིག་མི་འདུག་ཟེར་གྱི་ཡོད་རེད། ཆོས་ཕྱོགས་ད་སྐུ་ཚབ་ཡིན་ནའི་རེད། ད་གང་ལྟར་མི་འདུག་ཆོས་ཕྱོགས་མི་སྣ་ཅིག་སླེབས་ཡིན་ན་ད་དེ་ཆབ་སྲིད་དེ་ཡང་དག་པ་མ་ཡིན་པ་ཅིག་འདི་འདྲ་བརྩི་མཁན་དེ་འདྲ་བྱེད་ཀྱི་འདུག་ལ། འདི་ད་གིན་ངས་ཟུར་ཙམ་ཞུས་པ་ཡིན། ཆོས་སྲིད་ཟུང་འབྲེལ་བྱས་པ་ཡིན་ན། མང་གཙོ་ཡོང་ཡ་ཡོད་མ་རེད་ཟེར་ནས་ལབ་མཁན་ནུབ་ཕྱོགས་ལ་ཡོད་རེད། ད་དེ་ལ་ཡང་ང་ཚོས་བཅའ་ཁྲིམས་ནང་ལ་ཆོས་སྲིད་ཟུང་འབྲེལ་འཁོད་པ་ནས་བཟུང་སྟེ། ད་ང་སྤྱི་འཐུས་ཚོགས་གཙོ་བྱས་པའི་སྐབས་ལ་ཡིན་ནའི་རེད། འཛིན་སྐྱོང་ནང་བསྡད་པའི་སྐབས་ལ་ཡིན་ནའི་རེད། ཆོས་སྲིད་ཟུང་འབྲེལ་དང་མང་གཙོ་གཉིས་དེ་འགལ་བ་ཡོད་མ་རེད་ཟེར་དེ་ངས་ལབ་བསྡད་ཀྱི་ཡོད། གང་ཡིན་ཟེར་ན། ཆོས་ཀྱི་རིག་པའི་གཞུང་ལུགས་ཀྱི་ནང་ལ་མང་གཙོའི་ལྟ་གྲུབ་གང་ཡང་བཀག་གི་ཡོད་མ་རེད། གལ་སྲིད་ཆོས་ཀྱི་རིག་པའི་གཞུང་ལུགས་དེ་མང་གཙོའི་ལྟ་གྲུབ་དང་འགལ་བ་ཅིག་ཡོད་པ་ཡིན་ན། ཨ་ནི་ཆོས་སྲིད་ཟུང་འབྲེལ་ལ་ཡང་མང་གཙོ་ཡོང་གི་མ་རེད་ལབ་ཆོག་པ་དེ་འདྲ་གང་ཡང་མ་རེད། དེ་གཅིག་བྱས། ཆོས་སྲིད་ཟུང་འབྲེལ་གྱི་ཚིག་ཡོད་པ་གང་ཞིག་ལ། མང་གཙོ་ཡིན་ཟེར་མཁན་ང་ཚོ་རྐྱང་རྐྱང་མ་རེད། གཞན་པ་ཡོད་རེད། དཔེར་ན་ཤྲི་ལང་ཀ་བྱས། མཱན་མཱར་བྱས། ཤ་ཡམ་བྱས། ཤ་ཡམ་ཅིང་མེ་ཐའི་ལེན། དེ་གསུམ་པོ་དེ་རྩ་ཁྲིམས་ཀྱི་ནང་ལ་ཆོས་སྲིད་ཟུང་འབྲེལ་ཟེར་ཡག་གི་ཚིག་དེ་ཡོད་མ་རེད་དེ། གང་ལྟར་གཞུང་ཕྱོགས་ཀྱི་ཁས་ལེན་ཡོད་པའི་གཞུང་གི་ཁྲིམས་དེ་བཅས་དེ་གཞི་ལ་བཞག་ས་གི་ཆོས་དེ་ནང་པ་ཡིན་ཟེར་ནས་ཡོད་རེད། བྱས་ཙང་ཁ་ཆེ་རྒྱལ་ཁབ་ཡོད་པ་ནང་བཞིན་ནང་པའི་རྒྱལ་ཁབ་ཡོད་རེད། ནང་པའི་རྒྱལ་ཁབ་ལང་ཀ་རེད། མཱན་མཱར་རེད། ཐའི་ལེན་རེད། ད་དེའི་རྗེས་ལ་ཉེ་ལམ་གསར་དུ་བྱུང་བ་དེ་སོག་པོ་རེད། མོང་གོ་ལི་ཡ། མོང་གོ་ལི་ཡ་གི་རྩ་ཁྲིམས་ནང་ལ་ཆོས་སྲིད་ཟུང་འབྲེལ་ཟེར་བའི་ཚིག་དེ་སླེབས་བསྡད་ཡོད་རེད། ང་ཚོ་ནང་བཞིན་ཆོས་སྲིད་ཟུང་འབྲེལ་ཚིག་སླེབས་ཡོད་རེད། དེ་ནས་བྷུ་ཊཱན་རེད། བྷུ་ཊཱན་གྱི་རྩ་ཁྲིམས་ཀྱི་ནང་ལ་ཆོས་སྲིད་ཟུང་འབྲེལ་ཡོད་མེད་དེ་ཤེས་མ་སོང་། ད་ནང་པའི་རྒྱལ་ཁབ་ཏུ་གྲངས་ཀ་བརྒྱབ་པ་ཡིན་ན། འཕགས་པ་གནས་བརྟན་པས་བསྡུས་པའི་རྒྱལ་ཁབ་གསུམ། ལང་ཀ། མཱན་མཱར། ཐའི་ལེན་གསུམ། ཐེག་པ་ཆེན་པོའི་ནང་ལ་ཡང་འབྲུག་ཡུལ་དང་། དེ་གཉིས། སོག་པོ་གཉིས། ད་དེ་ཚོའི་ནང་ལ་ག་འདྲ་ཡོད་རེད་ཟེར་ན། མཱན་མཱར་དང་ཐའི་ལེན་གཉིས་ཀྱི་ནང་ལ་རབ་ཏུ་བྱུང་བ་ཡིན་ན། ཆབ་སྲིད་ཀྱི་སྒྲིག་འཛུགས་ཀྱི་ནང་ལ་འགྲོ་གི་མ་རེད། འགྲོ་ཆོག་གི་མ་རེད། ཆབ་སྲིད་ཀྱི་སྒྲིག་འཛུགས་ནང་འགྲོ་མི་ཆོག་ཟེར་དུས་སྐབས་ལ། རབ་བྱུང་གཅིག་གིས་འོས་ཤོག་ལ་ལངས་ནའི་འགྲིག་གི་ཡོད་མ་རེད། འོས་ཤོག་བླུགས་ནའི་འགྲིག་གི་ཡོད་མ་རེད། ཆབ་སྲིད་ཀྱི་འོས་བསྡུའི་ལས་རིམ་གྱི་ནང་ལོགས་ལ་ཁོ་རང་ཚོ་རབ་བྱུང་བྱས་ཏེ་ འཛུལ་གྱི་མ་རེད། གཞུང་ཞབས་ནང་ལ་རབ་བྱུང་བསྡད་ཀྱི་མ་རེད། ཆབ་སྲིད་འགོ་ཁྲིད་ནང་ལ་རབ་བྱུང་བསྡད་ཀྱི་མ་རེད། རྒྱལ་ཁབ་དེ་གཉིས་པོ་དེ་གཙང་མ་གཙང་རྐྱང་རེད། ཤྲི་ལང་ཀར་དེ་ཡོད་མ་རེད། ཤྲི་ལང་ཀ་ལ་ཡ། གྲྭ་པ་དེ་བྱས་དེ་ང་ཚོ་ནང་བཞིན་བྱས་ནས་གྲོས་ཚོགས་ནང་སླེབས། གྲྭ་པའི་འཐུས་མི་ཟུར་དུ་ད་ཡོད་མ་རེད་དེ། གྲྭ་པ་དེ་བྱས་དེ་སོ་སོ་སོའི་ཡུལ་དུས་ས་ཁོངས་ནས་ལངས་བྱས་གྲོས་ཚོགས་སླེབས་པ་ཡོད་རེད། བློན་ཆེན་བྱས་པ་ཡོད་རེད། གཞུང་ཞབས་བྱས་པ་ཡོད་རེད། དེ་ལ་ཡ་དགག་བྱ་གང་མི་འདུག་མེན་མར་དང་དེ་ཚོ་ཡིན་ན་གལ་སྲིད་བྱས་པ་ཡིན་ན་གྲྭ་ཆས་བཞག་ནས་ལྕགས་ཕབ་དགོས་རེད། གྲྭ་པ་ཡིན་བཞིན་པའི་ནང་ཚོ་བྱས་ཡོད་མ་རེད། ད་འབྲུག་ཡུལ་དེ་ཡག་པོ་ཞེ་པོ་རེད་ཤག་བསམ་འདུག་གྲྭ་པ་བཙུན་མ་དེ་བྱས་ཏེ་འོས་ཤོག་བསྡུ་དུས་སྐབས་ལ་ཆ་ཤས་རྩ་ནས་བླང་ཆོག་གི་མི་འདུག་བླང་མ་ཆོག་པ་ཙམ་དུ་མ་ཟད་པའི་འོས་ཤོག་བསྡུ་བའི་སྐབས་ལ་ཡ་བླ་མ་དེ་ཚོས་གསུང་ཆོས་གནང་ཆོག་གི་མི་འདུག་དེ་ངས་ལམ་སྲོལ་ཡག་པོ་ཞེ་པོ་ཆགས་ཤག་བསམ་འདུག་བྱས་ཙང་ང་རང་ཚོས་མ་འོངས་པ་ལ་ཡ་གྲྭ་པ་དང་བཙུན་མ་དེ་བྱས་ཏེ། སྔོན་མ་ནས་ཅིག་བཤད་བསྡད་ཡོད་རེད། ད་དེ་རིང་སང་ཉིན་བཤད་མཁན་མང་ཉུང་ཡིན་མིན་མི་ཤེས་མ་གཏོགས། གྲྭ་པ་དང་བཙུན་མའི་རིགས་དེ་བྱས་ཏེ། ཆབ་སྲིད་ཀྱི་འོས་བསྡུའི་ལས་རིམ་ནང་ལ་ཞུགས་ཡག་དེ་ཡག་པོ་རེད་འདུག་སྡུག་ཅག་རེད་འདུག་ཞིབ་འཇུག་བྱེད་དགོས་པ་ཅིག་རེད། ངས་ད་ལྟ་ཡག་པོ་རེད་ཟེར་ལབ་ཐུབ་མེད་ལ། སྡུག་ཅག་རེད་ཟེར་ལབ་ཐུབ་མེད། ངས་ག་རེ་ལབ་ཐུབ་ཀྱི་ཡོད་ཟེར་ན། རབ་བྱུང་དེ་བྱས་ཏེ་ཆབ་སྲིད་པའི་བེད་སྤྱོད་བཏང་ཡག་ཅིག་དང་། འོས་ཤོག་གི་བང་མཛོད་རབ་ཅིག་ལ་ཕྱིན་པ་ཡིན་ན་ཡག་པོ་མ་རེད་ཟེར་ངས་མ་ནས་ཚར་ཁ་ཤས་གདན་ས་ཁག་ལ་ལབ་མྱོང་། དེ་མ་འོངས་པ་ལ་ཡ་ཆོས་ཀྱི་གདན་ས་དེ་བྱས་ཏེ་ཆབ་སྲིད་ཀྱི་རྩེད་མོ་རྩེ་ཡ་ཞིག་དང་བེད་སྤྱོད་བཏང་ཡ་ཅིག་ཕྱིན་པ་ཡིན་ན། ཨ་ནི་བསྟན་པ་ལ་ཞེ་པོ་གནོད་ཀྱི་རེད་བསམ་དྲན་གྱི་ཡོད། ད་གནས་ཚུལ་གཞན་པ་གཅིག་གི་དྲི་བ་གཞན་པ་ཞིག་ག་དེ་དང་འབྲེལ་བ་ག་རེ་ཡོད་རེད་ཟེར་ན། གྲོས་ཚོགས་ཀྱི་ནང་ལ་ཆོས་བརྒྱུད་སོ་སོའི་སྐུ་ཚབ་ཡོང་པ་དེ་འགྲིག་གི་ཡོད་རེད་པས་འགྲིག་གི་ཡོད་མ་རེད་པས་དྲི་ཡ་དེ། མང་གཙོའི་ལྟ་གྲུབ་རང་གི་ཐོག་ནས་བལྟས་པ་ཡིན་ན་དེ་བརྒྱ་ཆ་100་འགྲིག་གི་ཡོད་རེད་མ་གཏོགས་མི་འགྲིག་པ་གང་ཡང་ཡོད་མ་རེད། ད་འགྲིག་གི་ཡོད་པ་དེ་འགྲིག་པ་རང་ཅིག་མངོན་གསལ་དོད་པོ་བཟོ་ཐུབ་ཡ་དེ། ཆོས་བརྒྱུད་སོ་སོའི་གྲོས་ཚོགས་ལ་ཕེབས་མཁན་གྱི་སྐུ་ཚབ་ཚོས་ཆོས་བརྒྱུད་ཀྱི་སྐུ་ཚབ་ཡིན་པའི་ཆ་ནས་ཨ་ནི་གཅིག་གི་ག་རེ་ཞུ་དགོས་རེད། རྣམ་དཔྱོད་སྟོན་སྟངས་ཡིན་ནའི་རེད། གང་ལྟར་ད་དངོས་གནས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལ་ཆོས་སྲིད་ཟུང་འབྲེལ་བཀོད་པ་དེ་ཚིག་ཙམ་རེད་མི་འདུག་དོན་དང་མཐུན་པ་རེད་ཤག་བསམ་པ། ད་མདོར་བསྡུས་ན། ཁྱིམ་པ་དང་རབ་བྱུང་གཉིས་ཀྱི་ནང་ལ་ཡ། རབ་བྱུང་དེའི་ནང་ནས་ཆོས་ལུགས་དང་ཆོས་བརྒྱུད་ཀྱི་སྐུ་ཚབ་མཚོན་མཁན་གྱི་རིགས་བྱས་ཏེ། ཆོས་ལུགས་དང་ཆོས་བརྒྱུད་དེའི་ཡང་དག་པའི་ལམ་དེ་མངོན་ཐུབ་པ་བྱེད། ད་ཆོས་ལུགས་དང་ཆོས་ཚང་མའི་ཡང་དག་པའི་ལམ་གཙོ་བོ་དེ། ང་རྒྱལ། ཕྲག་དོག་འགྲན་སེམས་ལ་སོགས་པའི་ཉོན་མོངས་པའི་བློ་ཚང་མ་ལ་རྩ་མེད་བཏང་ཡ་རེད་པ། ད་ཉོན་མོངས་པའི་བློ་ཚང་མ་རྩ་མེད་ནས་བཏང་མ་ཐུབ་པ་ཡིན་ནའི། ཆབ་སྲིད་ཀྱི་བྱ་བའི་ནང་ལ་ཞུགས་པའི་སྐབས་ལ་ཡ། ཉོན་མོངས་མངོན་གྱུར་ལ་དབང་དུ་མ་སོང་བ་ཅིག་ད་ཡིན་གཅིག་མིན་གཅིག་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་ཆོས་ལུགས་ཀྱི་སྐུ་ཚབ་ཡོང་ཡ་དེ་མང་གཙོའི་ལམ་སྲོལ་དང་མི་མཐུན་པ་མེད་པའི་རྒྱུ་མཚན་ག་རེ་རེད་ཟེར་ན། མང་གཙོའི་ལམ་སྲོལ་ནང་ལ་སྐུ་ཚབ་ཡོང་སྟངས་དེ་རིགས་མི་འདྲ་བ་སྣ་ཚོགས་ཡོད་རེད། རང་རང་སོ་སོའི་སྐད་ཡིག་གི་ཆ་ནས་སྐུ་ཚབ་ཡོང་དགོས་ཡ། རང་རང་སོ་སོའི་ས་གནས་ཀྱི་ལེགས་བྱང་གི་ཆ་ནས་སྐུ་ཚབ་ཡོང་དགོས་ཡ། རང་རང་སོ་སོའི་དམིགས་བསལ་གྱི་སྒྱུ་རྩལ་འམ་བྱ་བའི་དངོས་པོ་བྱེ་བྲག་པ་ཅིག་གི་ཐོག་ནས་ཡོང་དགོས་ཡ། དཔེར་ན་རྒྱ་གར་ལྟ་བུར་ཆ་མཚོན་པ་ཡིན་ན་ཡང་། འོས་བསྡུ་བྱས་ནས་ཡོང་མ་ཐུབ་པའི་སྐབས་ལ་ཡ། རྩོམ་པ་པོ། སྙན་ངག་མཁན། སྒྱུ་རྩལ་མཁན། ཚན་རིག་པ། ལྟ་གྲུབ་སྨྲ་བ། དེ་འདྲའི་གི་ནང་ནས་དམིགས་བསལ་ བཏོན་བྱས་གྲོས་ཚོགས་ཀྱི་ཚོགས་མི་ནང་ལ་ཡང་དམིགས་འཛུགས་བྱེད་ཀྱི་འདུག་ཨང་། དེ་དམིགས་འཛུགས་བྱས་དེ་ག་རེ་རེད་ཟེར་ན། སྡེ་ཚན་དེ་དང་དེ་བྱས་དེ་མིའི་སྤྱི་ཚོགས་ཀྱི་ཡན་ལག་གལ་ཆེན་པོ་ཞིག་སོང་ཡིན་ཙང་། ང་ཚོ་བོད་པ་ལྟ་བུ་ལ་མཚོན་པ་ཡིན་ན། ནང་པའི་ཆོས་བརྒྱུད་བཞི་དང་གཡུང་དྲུང་བོན་དང་བཅས་པ་དེ་བོད་པའི་སྤྱི་ཚོགས་ཀྱི་ཚོར་བ་དང་བསམ་བློའི་གནས་བབ་གཏིང་རིང་པོ་ཞིག་མཚོན་མཁན་གྱི་སྡེ་ཚན་ཆགས་ཀྱི་ཡོད་རེད། སྡེ་ཚན་དེའི་ནང་ནས་གྲོས་ཚོགས་ནང་སྐུ་ཚབ་ཡོད་པ་ཡིན་ན། དངོས་གནས་ད་སྐུ་ཚབ་ཀྱི་ངོ་བོ་མཚོན་སྟངས་དེ་ཡང་དག་པ་ཞིག་དང་ཁྱད་པར་དུ་འཕགས་པ་ཞིག་ཏན་ཏན་ཡོང་གི་རེད་བསམ་འདུག་ད་དེ་ནང་བཞིན་དེ་འདྲའི་སྐུ་ཚབ་ཡོད་པའི་དབང་གིས་སྤྱི་བཏང་གྲོས་ཚོགས་ནང་ལ་ལས་ཉོན་མོངས་མངོན་གྱུར་བའི་གཞན་དབང་དུ་མ་སོང་བའི་ཐོག་ནས་ཆབ་སྲིད་ཀྱི་ལས་དོན་ག་འདྲས་བྱེད་ཐུབ་ཀྱི་རེད། དེ་དཔེ་མཚོན་རབ་བྱས་བསྟན་ཐུབ་ཡ་ཡོང་གི་རེད་པ། བྱས་ཙང་ད་ངས་ལན་དེ་འདུག་སེ་ཡིན། ནང་པའི་རྒྱལ་ཁབ་ཚོ་ནང་ལ་འགྲོ་སྟངས་མི་འདྲ་བ་མང་པོ་ཡོད་རེད། འགྲོ་སྟངས་མི་འདྲ་བ་ཁ་ཤས་ཡག་པོ་འདུག་ང་རང་ཚོའི་བཅའ་ཁྲིམས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆའི་ནང་ལོགས་ལ་ཆོལ་ཁ་གསུམ། ཆོས་བརྒྱུད་བཞི། གཡུང་དྲུང་བོན་བཅས་འདུག་སེ་ཡོད་པ་དེ་མང་གཙོའི་ལྟ་གྲུབ་དང་འགལ་བ་ནམ་ཡང་ཡོད་མ་རེད་ལ། དེ་བེད་སྤྱོད་ཡང་དག་པ་ཞིག་བྱུང་པ་ཡིན་ན་དགེ་མཚན་ཡོད་རེད་ཟེར་བ་དེ་ལབ་ཀྱི་ཡོད། རིན་པོ་ཆེ་མཆོག་ལ་ནི་ཀརྨ་དབྱངས་སྒྲོན་ལགས་ནས་ཐུགས་རྗེ་ཆེ་ཞུ་རྒྱུ། ད་རིང་འདིར་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པས་མང་གཙོ་དང་གཅིག་སྒྲིལ་ཞེས་པའི་བརྗོད་གཞིའི་ཐོག་ཇི་ལྟར་གསོལ་བ་བཏབ་པ་བཞིན། བཀའ་བློན་ཁྲི་ཟུར་མཁས་དབང་སློབ་དཔོན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་ནས་མང་གཙོ་དང་གཅིག་སྒྲིལ་བརྗོད་གཞིའི་ཐོག་བཀའ་སློབ་ཟབ་ཅིང་རྒྱས་པ་གནང་བ་ལ་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དཔལ་ལྡན་བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ། ད་ག་ནང་བཞིན་སྐུ་ངོ་སྤྱི་འཐུས་རྣམ་པ། སྤྱི་ཟུར་རྣམ་པ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ། རྒྱུན་ལས་རྣམ་པ། ཚོགས་མི་རྣམ་པ་དང་། སེར་སྐྱ་མི་མང་རྣམ་པ། ད་རིང་འདིར་དུས་སྟོན་གལ་ཆེ་ཞིག་དགོངས་ནས་ཚོགས་བརྡ་ཕུལ་བ་ལས་ལྷག་ཕེབས་པ་ལ་བོད་རྒྱལ་ཡོངས་མང་གཙོ་ཚོགས་པའི་ངོས་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་དང་འབྲེལ་བ་དེ་བཞིན་བོད་ཀྱི་རྒྱལ་ཡོངས་མང་གཙོ་ཚོགས་པའི་སྤྱི་ཁྱབ་ཚོགས་གཙོ་མཆོག་ནས་སྐྱབས་རྗེ་ཁྲི་ཟུར་ཟམ་གདོང་རིན་པོ་ཆེ་ལ་ཐུགས་རྗེ་ཆེ་ཞུ་མཇལ་དར་ཕུལ་ཆོག་པ་ཞེས་ཞུ། ད་རིང་ཐུགས་རྗེ་ཆེ། ཨ།